བེ་རི་རྒྱལ་སྲས་ཀྱི་བཀའ་མཆིད་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱི་ངོས་ནས་ལས་ཀ་དེ་འགྲུབ་གྱུར་ཅིག་བྱས་ནས་འབྲི་གི་ཡོད་པས། ལས་ཀ་དེ་གྲུབ་གྱུར་ཅིག་བྱས་ནས་འབྲི་གི་ཡོད། ད་ནང་བཞིན་གྱི་སྐྱོང་གྱུར་ཅིག་བྱས་ནས་འབྲི་གི་ཡོད་པས། བསྐྱང་གྱུར་ཅིག་བྱས་ནས་འབྲི་གི་ཡོད། དེ་ཡང་མི་མང་པོ་ཞེ་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་གྱུར་ཞེས་པ་དེ་དུས་འདས་པ་ཡིན་ཙང་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡང་དུས་འདས་པ་སླེབས་དགོས་ཀྱི་རེད་བསམ་གྱི་ཡོད་རེད་དེ། དོན་དངོས་ཀྱི་ཐོག་ལ་ཡང་གྲུབ་གྱུར་ཅིག་བྱས་ནས་ལབ་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན་འགྲུབ་གྱུར་ཅིག་བྱས་ནས་འབྲི་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་བསྐྱང་གྱུར་ཅིག་བྱས་ནས་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན་སྐྱོང་གྱུར་ཅིག་བྱས་ནས་ངེས་པར་དུ་དུས་ད་ལྟ་བ་དེ་འབྲི་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྨོན་ལམ་གྱི་ཚིག་ནང་ལོགས་ལ་ཡོད་པའི་གྱུར་ཅིག་ཟེར་བ་དེ་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡང་ཡིན་གཅིག་མིན་གཅིག་དུས་ད་ལྟ་བ་དེ་འབྲི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གྲུབ་གྱུར་ཅིག་མ་རེད། འགྲུབ་གྱུར་ཅིག་རེད། བཀག་གྱུར་ཅིག་མ་རེད། འགོག་གྱུར་ཅིག་རེད། རེད་པ། ཞུགས་གྱུར་ཅིག་མ་རེད། འཇུག་གྱུར་ཅིག་རེད། སེལ་གྱུར་ཅིག་མ་རེད། སེལ་གྱུར་ཅིག་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་རེད།